ད་དེ་ལ་ཡར་མར་ག་པར་འགྲོ་ན་ཅིག་ད་ལྟ་མོ་ཊ་ཡིན་ན་ཅིག་ལུང་པ་འདི་ཚོ་གི་འཛིན་ཤོག་འདྲ་བོ་ཅིག་བཏང་ནས་འགྲོ་དགོས་ཡ་ཅིག་ར། དེ་ཅི་མི་འདུག་ག་པར་འགྲོ་ན་རེད་མེད་རེད། ད་ཁོ་ཚོ་གི་དེ་ལབ་ཡ་ཅི་མི་འདུག་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ། ཨ་ནི་མི་མང་པོ་ཞིག་ད་ལྟ་དེ་རིན་མེད་བྱས་པ་ཡིན་པས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རེད། ཨོ་ལྷན་རྒྱས་ཚང་མ་ལ་སྐུ་ཁམས་གསལ་བའི་འཚམས་འདྲི་ཞུ་རྒྱུ་དང་མཉམ་དུ་ད་དེ་རེད། ད་ལྟ་ནང་ནས་ཅིག་ཐོན་འགྲོ་གི་ཡོད། ད་དེ་རེད། ད་ལྟ་གུང་སེང་ཉི་མ་ཁ་ཤས་བྱས་པ་དེ་ལས། ད་དེ་ནས་ཕར་ཡོ་རོབ་ལ་གྲོགས་པོ་གཞན་པ་ཞིག་ནང་ལོགས་ལ་ཡང་མ་འཆམ་ཆོས་ཤིག་སྤྲད་ཡིན། ཨ་ནི་ད་ལྟ་དེ་རེད་ནང་ཐོན་བསྡད་ཀྱི་ཡོད་པ། ཨ་ནི་ད་དེ་རེད་ནམ་རྒྱུན་ད་ང་ཚོ་ཅིག་འཆམ་འཆམ་འགྲོ་དེ་མང་ཆེ་བ་ཅིག་ལ། ཨ་ནི་ད་ལྟ་སྨར་ཁམས་དང་ཆུ་ཆེན་ལུང་པ་འདི་འདྲའི་ནང་ལ་འགྲོ་དགོས་རེད་པ། ད་དེ་རེད་ད་ལྟ་སོ་སོ་མོ་ཊ་རང་བཏང་ནས་འགྲོ་གི་ཡོད་ཅིག་ད་དེ་ནས་མ་ད་ལྟ་ལུས་རྩལ་གྱི་གྱང་ཁ་དེ་རྣམ་པ་ཚོ་ལ་ཡག་པོ་གི་སླེབས་ཚར་ནས་བསྟན་དགོས་ཟེར་ཞུ་ཡིན། ཨ་ནི་ད་དེ་ནས་མ་སུད་སི་ནས་ད་ནང་ཆུ་ཚོད་10་པ་ཙམ་ཐོན་གྱི་ཡོད་པ། ཨ་ནི་ཆུ་ཚོད་5་དང་ཕྱེད་ཀ་དེ་འདྲའི་ཅིག་ནང་ལ་ཕར་སླེབས་འགྲོ་གི་འདུག་ཨ་ནི་ཕ་གི་སླེབས་དུས་ཙམ་རྣམ་པ་ཚོ་ཅིག་བྱས། ཨོ་རྣམ་པ་ལྷན་རྒྱས་ད་དེ་རེད། ད་ལྟ་འདི་ལམ་ཁ་ཅིག་སླེབས་སོང་། ལམ་ཁ་ཅིག་ནས་ཨ་ནི་མེ་ཚི་དེ་རྒྱ་ཁ་ཧྥེ་ཞིག་བཏུང་། ཨ་ནི་ད་འདི་ལམ་ཁ་དེ་ད་ལྟ་ཧྥ་རན་སི་འགྲོ་ས་གི་ལམ་ཁ་ཅིག་ལ་རེ་ཞིག་ད་དེ་བརྒྱུད་ནས་ང་ཚོ་འགྲོ་བསྡད་ཡོད། ཨོ་འདི་ནས་ཞིག་རྒྱ་ལོ་རྒྱ་ཇོ་དེ་ས་འདྲ་རེ་ཞིག་ད། ཨོ་འདི་ནས་ས་ཆ་ཅིག་སླེབས་སོང་། གནམ་རྒྱ་ས་ས་ཆ་ཅིག་བྱས་དེ་ནས་ཁ་ཧྥེ་ཞིག་བཏུང་། འདི་ད་མོ་ཊ་ཚོ་ཤར་ཤར་ཤར་འགྲོ་130་བཏང་ས་གི་ལམ་ཁ་རེད། མགྱོགས་པོ་དཔེ་བཏང་གི། ད་འདི་གང་འདི་ནས་ལམ་ཁ་ཅིག་ནོར་སོང་སྟེ་ཕྱི་ལོགས་དེ་ནས་དེ་ནས་མར་སླེབས་དེ་གནམ་རྒྱ་ས་ཅིག་སླེབས་སོང་། ད་འདི་ནས་ཁ་ཧྥེ་ཞིག་བཏུང་། ཨོ་འདི་འདྲ་རེད་ཤག་བྱས་ཏེ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་ཌོ་ཆི་ལན་ཌི་ནང་ལོགས་ལ་ས་ཆ་ཅིག་འབྱོར་སོང་སྟེ། ད་དེ་ནས་ད་ང་ཚོ་ལུག་སེམ་བུར་གི་འགྲོ་ཡ་ལ་ཆུ་ཚོད་1་དང་སྐར་མ་40་ཙམ་འགྲོ་བ་དང་། ཨ་ནི་ད་ད་གིན་ཡར་སླེབས་ནས་ཕྱིན་ནས་ངལ་གསོ་ཐེངས་མ་གཅིག་རྒྱག་ཡིན་པ། དེ་ནས་མར་ཤར་རྒྱག་ལས་ད་ལམ་ཁ་ལ་མོ་ཊ་མང་པོ་ཞིག་དེ་འདྲ་མི་འདུག་ཡ་ད་ཅི་འགྲོ་བ་རེད་ཤག་དེ་ནས་ད་ལྟ་དེ་གྲོད་ཁོག་འདྲ་ཞིག་དེ་བཏུང་སོང་། ད་དེར་ཕ་གི་སྦ་ག་འདྲ་བོ་དེ་ནས་སོང་སོང་། ང་ས་ཞིག་ཏུ་སྦ་ག་འདྲ་བོ་ཞིག་ང་བསྡད་བསྡད་ཡོད། ཡང་ཁ་ཧྥེ་ཅིག་ང་ད་དེ་ནས་ཡང་འགྲོ་ཡ་ཞེ་དྲག་ཐག་རིང་པོ་ཞེ་དྲག་མི་འདུག་ད་ནམ་རྒྱུན་ད་ལྟ་གནམ་གྲུ་དང་བྱས་ཏེ་མེ་འཁོར་འདྲ་བོ་དེ་འདྲ་འགྲོ་བསྡད་རོགས། ད་དེ་རེད་ད་ལྟ་སོ་སོ་མོ་ཊ་བཏང་སླེབས་ཡིན་པ། དེ་ནས་ང་འདྲ་བོ་ད་ནམ་རྒྱུན་སོ་སོ་མོ་ཊ་འདྲ་བོ་བཏང་འགྲོ་ན། ཨ་ནི་ཉམས་རྟོགས་འདྲ་བོ་མི་འདུག་ཡ། ད་མེ་འཁོར་འདྲ་བོ་དེ་འདྲ་འགྲོ་ན་ལྷོད་ལྷོད་འདྲ་བོ་ཆགས་ཀྱི་རེད་བ། ད་དུང་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་ཨ་ནི་ལམ་ཁ་གཡས་གཡོན་ལ་ལྟད་མོ་འདྲ་ཞིག་ལྟ་ཅིག་བྱས་ཆོག་ར། དེ་དཔེ་ཁག་པོ་འདུག་འོ་དེ་འདྲ་ད་ལྟ་ང་ཚོའི་མེ་ཚོ་དེ་རྒྱབ་ལྷོད་ལྷོད་བྱས། དཀའ་ལས་ཁག་པོ་འདྲ་ཞེ་དྲག་མི་འདུག་ཨ་ནི་ལམ་ཁ་ལ་མོ་ཊ་ཧང་སང་མང་པོ་དེ་འདྲ་མི་འདུག་ཨོ་དེ་འདྲ་ཞིག་རེད། ད་ལྟ་དེ་ལམ་ཁ་བརྒྱུད་ནས་འགྲོ་ས་དེ་ཕལ་ཆེར་ཧྥ་རན་སི་གི་ད་ལྟ་ནང་ལོགས་ཀྱི་དེ་ས་ཆ་འདྲ་བོ་བྱས་ཟེར། མང་ཆེ་བ་ད་ལྟ་ཧྥ་རན་སི་གི་རྒྱག་གི་འདུག་ཨོ་འདྲ་རེད་འདུག་བྱས་ན་མོ་ཊ་བཏང་འགྲོ་ད་སི་སང་ངེ་ད་ཞི་བདེ་ད་ཡ། ད་ཁ་ཧྥེ་ཞིག་བཏུང་། ད་དེ་ནི་ལུག་སེམ་བུར་འགྲོ་ཡ་ཞེ་དྲག་ཐག་རིང་པོ་ཞེ་དྲག་མི་འདུག་འདི་ད་སྦ་ག་ཞིག་ང་བཞག་པ་ད་ལྟ་སླེབས་ཡོད་ཀྱི་རེད་བསམ་གྱི་ཡོད། ད་ལྟ་སྦ་ག་འབྱོར་སོང་ཅེས་ཕ་མས་ཅེས་སྦ་ག་ཞིག་འབྱོར་ད་དེ། ཨོ་ད་དེ་ཁ་ལག་འབྱོར་སོང་ཅེས་ཁ་ལག་ཟ་དེ། ཨོ་ང་ནི་ཞིམ་པོ་འདུག་ད། ཞིམ་པོ་འདུག་ཅེས། ཨོ་རྣམ་པ་ལྷན་རྒྱས་ད་ལྟ་ང་ད་ལ་ང་ལ་ཡོད། ད་ད་ལྟ་འདི་ག་ཤི་ཏ་ར་སྦུར་གི་དེ་ནི་མར་འགྲོ་བསྡད་ཡོད། ད་ལྟ་དེ་ནི་མར་ལ་ལུ་སན་སྦུར་གི་ལ་ཆུ་ཚོད་1་དང་ཏོག་ཙམ་ཞིག་འགྲོ་གི་འདུག་དེ་ལམ་ཁ་ལ་ཡོད། ད་ལྟ་འདི་ནང་ལོགས་ལ་130་བཏང་ཤོག་ས་རེད་དོ། མོ་ཊ་ཨ་འདྲ་མང་པོ་ཞེ་དྲག་མི་འདུག་འདི་གི། 30་ས་ཁ་གྲངས་ཤིག་བཏང་ཤག་དེ་ནས་གང་ཡང་ཁྱད་མི་འདུག་བྲག་དེ་འདྲ་ཆེན་པོ་རེད། ཡིན་ན། ནས་དཔེ་ཆ་སྤྲད་དགོས་འདུག་ཆད་པ། ཨ་ཧེ། དེ་ནས་དཔེ་ཆ་སྤྲད་དགོས་འདུག་ཆད་དེ། Stop. ད་འདི་ནི་མི་འདུག་ཆོག་གི། དེ་ནི་དཔེ་ཆ་བྱ་བ་དང་ནང་ལ་ཡང་འཛུལ་ཏེ། ཀར་ཇོ་ཕྱི་ལོགས་འགྲོ་ཡ། ཀར་ཇོ་མེད་ན། ཡང་བ་ཡོད་ར་གཞན་པའི་ནང་འགྲོ་ཐུབ་ཡ་ཁོ་ར་ར། དར་འཇོག་སི་ད་ཤི་ནི། ད་ཤི་དེ་ལ་མོ་ཊ་ག་ཤི། ཨོ་ཡ། དེ་ང་ཚོ་དེ་འདི་ལ་ལས་སུ་ད་ད་དེ་ཉི་དྲོ་ཅིག་ཡོད་ཆེ། སེམས་ཅན་ནང་གོ། ཨོ་སེམས་ཅན་ནང་གོ། ཨོ་དེ་ད་ད་དེ་ཧང་སང་ཡང་འདུག་ལེ། ད་ནང་ད་ད་ལུས་སེམས་སྦུག་གི་ནང་ལོགས་ལ་ཡོད་ད། ཕྱི་ལོགས་ལ་འགྲོ་ཡ་ཆེ། ཕྱི་ལོགས་འགྲོ་ས་འདྲ་ཅིག་ད་མཚན་ནག་གོ་རེ་ད་དེ་ཞག་པོ་མཐོང་མེད་ད། ཨོ་དེ་དེ་དེ་ཡོད། ཨོ་རྣམ་ལྷན་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རེད། འདི་ང་ཚོ་ལུས་སེམས་སྦུག་གི་ནང་ལོགས་ལ་ཡོད། ཨ་ནི་ང་ཚོ་ཨ་ནི་རོགས་པ་རྩ་ལ་དེ་འབྱོར་སོང་། ད་འབྱོར་ནས། འདུག་ཨ་ལས་ཁ་ལག་འདྲ་བོ་ཟ་དེ་སྟེ། ཨ་ནི་སྐད་ཆ་འདྲ་བོ་བཤད་ཡ་སྟེ་ཨ་ནི་ཕྱི་ལོགས་འདུག་སྐམ་པོ་འདྲ་བོ་རྒྱག་དེ་སི་འཕྲོད་ཡིན་པ། ཨ་ནི་ད་ང་ཚོ་ཉིན་གཅིག་འདྲ་བོ་བྱེད་བསྡད་ཡོད། ཁ་ཤས་ལ་ད་སང་ཉིན་ཞོགས་ཀས་སྔ་པོ་ག་ཚོད་ལངས་ཐུབ་མིན་ཐང་མ་སོང་། ཞོགས་ཀས་ང་ཚོ་དེ་ནི་མ་ད་ལྟ་སྦེལ་ཇམ་ལ་ཕར་འགྲོ་ཡིན་པ། ཨ་ནི་དེ་བྱས་ནས་ད་ལྟ་ང་ཚོ། དེ་ཚེ་སྔ་པོ་བྱས་ནས་ཉལ་བྱས་ཡོད། ཨ་འདྲ་རེ་བྱས། ཨ་ནི་ད་ད་ལྟ་ལུས་སེམས་སྦུག་གི་ནང་ལོགས་ལ་དཔེ་མི་སྲིད་སྐྱིད་པོ་འདུག་ད་དེ་རིང་འདྲ་བོ་ཡིན་ན་མོ་ཊ་བཏང་ལས་ཨེ་འདྲ་བྱས་ཡིན་པ། ཨ་ནི་སྤྱིར་བཏང་ད་ལྟ་དེ་ལུས་སེམས་སྦུག་གི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན། ད་ཡ་མཚན་པོ་འདྲ་བོ་ཅིག་ག་རེ་འདུག་ལབ་ན། ད་དེ་ནང་ལོགས་ལ། ད་ཡོ་རོབ་ཕལ་ཆེར་མང་ཆེ་བ་ན་འདྲ་མེད་བསམ་སོང་ད། དེ་ནང་ལོགས་འདྲ་བོ་ཡིན་ན། ད་ལྟ་མོན་གྷོ་རེད། ད་ལྟ་སྐྱིད་ཆུ་ལུང་ཁོག་རེད། འདི་ཚོ་ཚང་མ་ལོགས་ལ་ཡ་ཨ་ནི་དངུལ་ལ་ཡ་དེ་ད་ཕན་ཅིག་སྤྲད་དགོས་མི་འདུག་ཡ། ཨ་ནི་སྤྱིར་བཏང་ད་རེས་ནི་ང་ཚོ་དེ་འདི་ལས་ཡིན་པ་གར་སེ་མོ་ཊ་བཏང་ལས་བྱས་འདྲ་རེད། འདི་ངའི་ཐེངས་མ་གཅིག་ང་འདི་སླེབས་རེད། ད་རེས་ཐེངས་མ་གཉིས་པ་ཡིན། ད་འདི་ལ་ཡར་མར་ག་པར་འགྲོ་ན་ཅིག་ད་ལྟ་མོ་ཊ་ཡིན་ན་སྐྱིད་ཆུ་ལུང་ཁོག་འདི་ཚོ་གི་འཛིན་ཤོག་འདྲ་བོ་ཅིག་བཏང་ནས་འགྲོ་དགོས་ཡ་ཅིག་ར་དེ་ཅི་མི་འདུག་ག་པར་འགྲོ་ན་རེད་མེད་རེད། ད་ཁོ་ཚོ་གི་དེ་ལ་ཡ་བྱས་པ་ཡིན་པས། ད་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་མི་མང་པོ་ཞིག་ད་ལྟ་དེ་ དེ་རེས་མོས་བྱས་པ་ཡིན་པས་ན་འདིར་ཁྱད་པར་ག་རེ་ཡོད་ལབ་ན། ཅིག་མི་སོ་སོ་སོ་མོ་ཊ་བཏང་ཡ་མྱུར་འགྲོ་ར། དེ་འགྲོ་བ་ཡིན་ན་ནི་ཁོར་ཡུག་དང་དེ་གའི་དེ་ལ་གནོད་སྐྱོན་མ་ཡོང་ཡ་བྱས་ཏེ་ད་ག་ཡ་ལ་ཡ་འགྲོ་བ་ཅིག་བྱས་ནས་དེ་ཡ་མཚན་པོ་དཔེ་འདུག་དེ་ད་ནི་ད་ལུང་པ་ཆུང་ཆུང་འདྲ་བ་རེ་ཡིན་པས་ནས་ལུང་པ་འདི་ནང་ལ་དཔེ་མི་སྲིད་སྐྱིད་པོ་འདུག་འོ་དེ། མོ་ཊ་ནང་ལ་ད་ཡ་ཅིག་ཁོ་སྤྲད་དགོས་ལ་སྟེ། ཆ་ཚང་། ཚང་མ་འདི་འདྲ། ག་རེ་ཆེན་པོ་ག་ཆུང་ཆུང་། ཁྱོད་ག་དེ་ག་ཆུང་ཆུང་ག་ཆུང་ཆུང་། ཆུང་ཆུང་ག་དེ། ཤི་ག་ཡིན། ཆུང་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 ད། འདྲེ་ཚུགས་པ་དང་ད་ག་ཆུང་ཆུང་འདི་འདྲ་ཞིག་འདི་ཤ་ཚ་དང་། དེ་ཁྱེད་རེད། སང་ཁྱེད་རེད་ཁྱེད་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་ཆེ། འདི་རོགས་པ་འདི་ནང་སོ་ཅི་མོ་ཊ་ལ་ད་ཡ་གི་ཅི་འདུག་ག་སེམས་མེད་འདུག་ག་ཡག་པོ་ཞིག་ལོས་ཐུག་མི་འདུག་གས། སེམས་མེད་འདུག་ག་གསུང་ག་སེམས་མེད་འདུག་ག་གསུང་ག་རེད་ཤི་དེ། ད་གོ་ག་ཅི་དེ་ཆེ་ཆུང་ག་འདྲ་ཉིན་བྱེད་འོ་ད། དེ་ཡོང་རེད་ཆེ། ཨ་ནི་དེ་ཆེ། ཐུ་གུ་མཆོག་སྤྲུལ་རིན་པོ་ཆེ་དང་། ཨ་ནི་ཟི་ལི་ཐུ་གུ་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་ཀྱི་སྐུ་པར་དཔེ་ཡག་པོ་འདུག་དེ་གང་ནས་ཡང་སྐུ་པར་གཉིས་ཀྱི་འོ་དེ་འདྲ་འདུག་རྣམ་པ་ལྷན་ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་ད་ལུག་སེམ་བུར་གི་ཞོགས་པ་གི་འོ་དེ་འདྲ་ཞིག་འཇོག་དེ། ད་ད་ཡར་ལངས་ནས་ཏོག་ཙམ་ཕྱིན་པ། ཞོགས་ཀས་ལངས་ད་རྣམ་པ་ཚོ་ལ་དེ་བསྟན་གྱི་ཡོད་ཆེ། འདིར་ཤི་སྟེ། དུ་བ་ཁོར་ཤེ་ཤེ་བཏང་དུ་ཤ་སྟེ། ཨོ་རྣམ་ལྷན་ཚང་མ་ལ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རྣམ་ལྷན་ཚང་མ་ལ་ལུག་སེམ་བུར་གི་ནས་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་ང་ཚོ་ཞོགས་པ་ཡར་ལངས་ཤིག་ནས་འདི་ནས་མ་ཞོགས་པ་ཞིག་རྣམ་པ་ཚོ་ཅིག་བསྟན་གྱི་ཡོད་པ། དེ་རིང་གནམ་གཤིས་ད་ཧ་མ་སོང་ད་ག་འདྲ་ཞིག་སྨུག་པ་འདྲ་བ་ཡོད་ཀྱི་དེ་ཞིག་དེ་རིང་ཞིག་ཅེས་དེ་གྲང་མོ་འདུག་ད་དེ། ང་ཚོ་ཡར་ལ་ཞོགས་ཇ་ཟ་འདི་ད་ང་ཚོ་དེ་རིང་འདི་ནས་མར་སྦེལ་ཇམ་ཕར་འགྲོ་ཡ་ཡིན་པ། ད་ད་འདི་ནས་མར་འགྲོ་རྩིས་འདྲ་བ་བྱེད་བསྡད་ཡོད་ཅེས་རྣམ་པ་ཚང་མ་ལ། ཡང་སྦེལ་ཇམ་རྣམ་པ་ཚོ་མཇལ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་མང་པོ་ཡོད།